所以希望每天都圆满。曾经勇敢的承担，现在不会成为负担。没有人愿意转弯，所以越走越心安。哦，携手那么难，不怕有牵绊，风雨多变幻，好在有你陪伴。哦，长夜那么寒，回忆好浪漫，爱得再平凡，生活再平淡，最后依然那么灿烂。哦，携手那么难，不怕有牵绊，风雨多变幻，好在有你陪伴。哦，长夜那么寒，回忆好浪漫，爱得再平凡，生活再平淡，最后依然那么灿烂。 ཨ་ཅག་ཀུན་དགའ་སླེབས་པས། དགེ་རྒན་ཆེན་མོ་ཡིན་ལགས་ཀྱིས་རང་འཚོལ་གྱིས་གར་སོང་འདུག་ཧ་གོ་མ་བྱུང་། རང་གིས་ཁ་པར་ཁྱེར་ཅིག་དྲིས་དང་། ཝེ། དགེ་རྒན་ཆེན་མོ་བ་ཡིན་ལགས། ང་ལན་ཅེ་ཡིན། ཁྱེད་རང་ང་འཚོལ་ཆེད་ཕྱག་ལས་ག་རེ་ཡིན་ན། ཨ་ལས་ལས། ཆུ་ཚོད་ག་ཚོད་ལ། 10པ་ལ། སྣང་དག་མི་དགོས་ལ། ང་ག་པར་ཡོང་རེད། ལགས་ལགས། ངས་ལམ་སང་ཡོང་ཆོག་ཨ་ཅག་ཀུན་དགའ། ང་རྐང་འཁོར་བྱེད་ཡ་ཨ། འགྲིག་རེད། ལན་ཅེ་ཡིན་པས། ཡར་ཤོག་ཡར་ཤོག་ད། དགེ་རྒན་ཆེན་མོ་བ་ཡིན་ལགས། ལན་ཅེ། ཆུ་ཞིག་འཐུང་ཨ། མེད་ལ། ཡ། ཨ་ཅག་ལགས་ག་པར་ཐད་སོང་། ཨ་ལས། ང་གཉིས་མཉམ་དུ་འཚོ་བ་སྐྱེལ་གི་མེད། མོ་རང་ཨ་རིར་ཡོད་པའི་བུའི་ནང་བསྡད་ཀྱི་ཡོད་རེད། ཨ་ལས། དགོངས་མ་ཚོམ། ངས་ཧ་གོ་མ་བྱུང་། གལ་ཆེ་མ་རེད། ད་རེས་རང་དེར་སྐད་བཏང་རྗེས་རང་གི་དཔྱད་རྩོམ་སྐོར་སྐད་ཆ་བྱ་བ་བསམ་བྱུང་། དགེ་རྒན་ཆེན་མོ་བ་ཡིན་ལགས། ངས་དཔྱད་རྩོམ་ཡག་པོ་བྲིས་མི་འདུག་གས། ཏག་ཏག་མ་བསྡད་པའི་ཆ་མང་པོ་འདུག་ཡིན་ནའི་གནད་འགག་ཆེ་གང་ཡང་མི་འདུག་ངས་བཟོ་བཅོས་ཤིག་རྒྱག་དགོས་ལས་སླ་པོ་རེད། ཡ། ལས་མ་སྡོད་དང་། ག་རེ་གནང་གི་ཡོད་རེད། ཁྱེད་རང་ག་རེ་གནང་གི་ཡོད། ག་རེ་གནང་གི་ཡོད། ཁྱོད་པ་རང་རེད། རུས་ཡིན་ཟེར་མཁན་དེ་ཞེ་ཁྲེལ་མེད་པ་རང་རེད། རང་གིས་མཉམ་དུ་རོགས་པ་ཞིག་བྱེད་དགོས་རེད་བ། ངས་དེ་འདྲ་བྱེད་ཀྱི་རེད་ག་པར་བསམ་གྱི་རེད། རང་གཅིག་པོ་ནང་ལ་ཤོག་ཟེར་དུས་རང་སླེབས་མ་ཡིན་པས། ངའི་དགེ་རྒན་རེད་པ། ཚུར་ཡོང་གི་མེད་ཕར་ཤོག་ཟེར་དུས། ངས་མ་ཕྱིན་ཡོང་གི་རེད་པས། ད་ག་འདྲ་བྱེད་དགོས་རེད། རང་ཞུ་གཏུག་རྒྱག་པའི་དཔང་རྟགས་མེད་པ། ང་སློབ་གྲྭ་ཐོན་བྱུང་མ་རེད་བསམ་གྱི་མི་འདུག་དེ་འདྲ་ཐག་ཆོད་རེད། དེ་ཡང་ང་རེད་ངོ་། སྨན་པ་ཀུན་དགའ། སྨན་དེ་བཏང་སྟངས་ག་འདྲས་རེད། ཉིན་གཅིག་ལ་རིལ་བུ་15། ཏན་ཏན་གསུམ། ཏན་ཏན་གཅིག་ལ་རིལ་བུ་ལྔ། ང་དྲན་ཤེས་བརྟན་པོ་རང་མེད། ཁྱེད་རང་གིས་གཞུག་གུ་གང་ཁྲིད་གནང་ན་ཡོང་གི་རེད་པས། ངས་དེ་སྨྱོ་གི་ཡོད། ངས་ཁྲིད་གོ། ད་ང་ཉལ་ཁང་ནང་བརྟག་དཔྱད་བྱེད་འགྲོ་གི་ཡོད། ཡོ། སྣང་དག་མི་དགོས། སེམས་ལེམ་ལ། ང་སྤྲོད་ད། ཝེ། རྒན་ལིང་ལགས། གསུངས་དང་། ཉིན་གཅིག་ལ་ཐེངས་གསུམ། ཐེངས་རེར་རིལ་བུ་15། ག་རེ། ཁྱེད་རང་ག་རེ་གསུངས་པ། གཅེན་གཅུང་ཞོགས་ཀས་སྔ་མོ་ནས་སྣུམ་འཁོར་བསྡད་བྱས་ཕྱིན་སོང་། ཨ་མ་གནས་ཚུལ་ཏོག་ཙམ་ལྷག་བཞག་ས་རང་ལ་བཤད་ལོང་བྱུང་མ་སོང་། རང་སྨན་པ་ཞིག་རེད་པ། ད་རེས་མྱུར་སྐྱོབ་དུས་ཐོག་བྱས་ཙང་མ་གཏོགས་རང་གི་ཨ་མའི་སྲོག་ལ་ཉེན་ཁ་འདུག་བ། ཐུགས་རྗེ་གནང་། ཨ་ཙི། པཱ་ལགས། ཤོད་ལ། བུ་མོ་དེ་ཡིན་ན་དེ་གར་ཆགས་ཡོང་པ་ཨ། ག་པར་ཆས་མ་བརྒྱབ་བྱས། ང་ཚོའི་དབུ་ཁྲིད་སྨན་ཁང་ལ་བཞུགས་ཤག་ཞོར་ལ་ཁྱེད་རང་ལྟ་ག་ཡོང་འདི། སྨན་ཁང་ལ་བཞུགས་ཤག་ཨེ། མཚན་པོ་ག་པར་འདུག་ སྣང་དག་མི་འདུག་གཤག་བཅོས་ཆུང་ཆུང་རེད། སང་ཉིན་སྨན་ཁང་ནས་ཐོན་ངེས་རེད་ཤག་ཨ་ལས། ཁྱེད་རང་གཉིས་ངོ་ཤེས་ཀྱི་ཡོད་ཀྱི་རེད། སྨན་ཞབས་པ་ཆིའུ་ཧྭང་གི་བུ། ཅན་ཅུན་ས། ཨ་ལས། འདི་ངའི་བུ་མོ་ཚུའེ་པིན་པིན་རེད། ཆུང་དུས་རང་གི་ཨ་མ་མཚན་ལས་ཞེ་དྲག་བྱེད་དགོས་ཡིན་ཙང་རང་ང་ཚོའི་ནང་བཞག་ར་ད་བརྗེད་འདུག་གས། བརྗེད་མི་འདུག་ག་པར་ཅིག་རེད། རང་གི་ཨ་མའི་གསོ་ག་ཡོང་དུས་རྟག་པར་ངུས་བྱས་ང་ཚོའི་ནང་བསྡད་པ་ཡིན་ཟེར་རེད། རང་གར་སོང་འདུག་ནོར་འཁྲུལ་ཆེན་པོ་དེ་འདྲ་ཤོར་རྗེས། ཉིན་མོ་གཅིག་ལ་རིལ་བུ་15། རང་གིས་ཐེངས་གཅིག་ལ་རིལ་བུ་15་བྲིས་རྗེས། རང་ཡང་ངའི་བསམ་བློ་ག་རེ་གཏོང་གི་ཡོད། སློབ་ཕྲུག་དེ་འདྲས་སྨན་པ་བྱེད་ཡག་ཐོབ་ཐང་ཡོད་མ་རེད། ཉིན་མོ་གཅིག་ལ་ཐེངས་གསུམ། ཐེངས་རེ་རེར་རིལ་བུ་ལྔ་དེ། ཉིན་མོ་གཅིག་ལ་ཐེངས་གསུམ། ཐེངས་རེ་རེར་རིལ་བུ་15་བྲིས་ཤག་འགན་འཁྲི་གསལ་པོ་ཡོད་རེད་པས་ཨ། དེ་འདྲས་འགན་འཁྲི་གསལ་པོ་ཡོད་མ་རེད་པ། ནད་པའི་སྲོག་ལ་ལག་རྩེད་རྩེ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་རེས་དཔྱད་རྩོམ་སྒྲོག་སྦྱང་བྱེད་ཡག་དེ་མེད་པ་བཟོ་རྒྱུའི་གྲོས་འགོ་འདོན་གི་ཡིན། རང་མ་གཞི་ནས་ཨེམ་ཆི་རྩིས་མེད་པ། ད་ཡག་པོ་བྱུང་རེད། མ་བྱས་ན་ཐག་ཧྲིལ། ཅན་ཅུན་ནས་ཧ་གོ་རེད་པས། ཁ་པར་ནང་གསལ་བཤད་ཐུབ་མ་རེད། ཅན་ཅུན་མདུན་ལ་ཤོད། ཅན་ཅུན་ལ། རུས་ཡིན་ཟེར་མཁན་དེ་རང་ཁྲེལ་མེད་ལུགས་མེད་བྱས་པ་ཁྱོན་ནས་མ་ཤོད་ལ། མི་སུ་ཞིག་ལ་བཤད་རྒྱུ་ཡོད་མ་རེད། མི་དེ་ཐ་ཤལ་རང་རེད། ཐ་ཤལ་རེད། མི་ཚོས་ད་རང་གི་སྐྱོན་ཟིན་པ་རེད། མི་ཚོས་རང་ལག་པ་ཟིན་བྱས་རིལ་བུ་15་བྲིས་ཆོག་བྱུང་ངས། སྐབས་དེ་དུས་ངའི་ཀླད་པའི་ནང་ལ་བསམ་པ་ཚང་མ། མི་འདི་ངའི་དཔྱད་རྩོམ་ལན་རྒྱབ་ཡ་མོས་མཐུན་བྱེད་ཨ་ཡོང་བསམ་བྱུང་། ངས་རང་ལ་ཐེངས་མ་ག་ཚོད་བཤད་བྱུང་། རང་གི་མགོ་ཁྱོན་ནས་ཚོས་མི་འདུག་དོན་དག་དེ། རང་གིས་ཅན་ཅུན་ལ་བཤད་པ་ཡིན་ན་རང་ལ་ཕན་ཐོགས་རེད་པས། ཅན་ཅུན་གྱིས་དངངས་སྐྲག་ལངས་རྗེས། སློབ་གྲྭའི་ནང་ལ་རུས་ཡིན་ཟེར་འཚོལ་ག་ཕྱིན་པ་ཡིན་ན། མི་ཚོས་སློབ་གྲྭ་ནས་ཅན་ཅུན་གྱིས་བཤད་པ་ཡིད་ཆེས་རེད་པས། མི་ཚོས་བསམ་པ། རུས་ཡིན་ཟེར་མཁན་དེ་རང་ཆད་པ་སྤྲད་ཙང་རང་གིས་འཁོན་འཛིན་བྱེད་དགོས་རེད་བསམ་པ་རེད། སྡུག་ཉིན་ན། རུས་ཡིན་ཟེར་མཁན་དེ་ཉེས་འཛུགས་བྱས་ཟིན་རེད། ཁྲིམས་ཁང་ནས་ཁྲིམས་ཐག་བཅད་ཡ་ལས་གཡུག་ཤིག་ད། ཁྲིམས་རྩོད་སྐད་བཏང་པ་ལས་དོན་དག་འདི་གསལ་བཤད་ཐུབ་པའི་དངུལ་ག་ཚོད་བཏང་དགོས་རེད། རང་གིས་བསམ་བཏང་སྟེ། ད་སེམས་སྡུག་བྱེད་མ་རེད་མོ། རང་གི་ཅན་ཅུན་ལ། དེ་དུས་རང་གི་ཨ་མ་གནས་ཚུལ་ལྷག་ཤེས་ཙང་། ཀླད་པ་རྦད་དེ་འཁྲུག་བཞག་ཟེར་ལབ། ཉིན་མོ་གཅིག་རིལ་བུ་15་དེ། རང་གིས་ཐེངས་མ་གཅིག་ལ་བྲིས་བཞག་ལབ། དོན་དག་དེ་འདྲ་ཞིག་རེད། རང་གིས་ཤེས་ན་ཐག་རེད། གང་བྱུང་མང་བྱུང་མ་ཤོད་ལ། ཤེས་སོང་ངས། ཁ་སང་དོན་དག་མ་ཤོད་ལ། བཤད་ན་བཤད་ཚར་ཡ་ཡོད་མ་རེད། ཨ་ནེ་རང་ལ། མིང་ཆད་ངན་པ་བཟོ་རེད། ཤེས་སོང་ངས། ཨ་ཅག་ད་འགྲིག་ཤག་མང་པོ་ཞིག་ངོ་། ང་གླེན་མ་རང་རེད་ཤག་དེ་བཞིན་མ་རེད། དོན་དག་མང་པོ་ཞིག་ངེས་པར་དུ་བརྗེད་པ་བྱེད་དགོས་རེད། གནས་ཚུལ་ཁ་སྐད་ཆ་མེད་པ་བཟོ་རེ་བྱེད་དགོས་རེད། རྒན་ལིན་ལགས། སྟབས་ཡག་ནི་ནད་པའི་སྲོག་ཤོར་ཡོད་མ་རེད། རང་གིས་བྲིས་སྟངས་ནོར་ཉེན་ཡོད་རེད་པས། རང་ག་སྨན་ཤེས་ཀྱི་ཡོད་རེད་པས། མཁྱེན་པ་ཡིན་ན་སྨྱོ་རེད། རང་ག་འདྲས་བྱེད་རྩིས་ཡོད། ཆང་ས་རྒྱབ་སྤུ་གུ་དེ་ཅོ་གྲོབ་འདུག་གས། མི་འདུག་དངོས་གནས་སྔ་མའི་མི་བྱས་ན་ཡག་པོ་འདུག་བསམ་པས། ལོ་16་གོང་ལ་རོལ་དབྱངས་མི་མང་ཡིག་གཟུགས་རི་མོ་ཏོག་ཙམ་སྦྱངས། རྗེས་ལ་ཕ་མའི་བཀའ་ལྟར་ཆང་ས་བརྒྱབ། ཨ་ནི་འཚོ་བ་སྐྱེལ་བྱས་བསྡད་རྒྱུ་རེད། ཡིན་ནའི་ད་ལྟ་ཆུང་དུས་ནས་འཆམ་འཆམ་བྱས་སློབ་སྦྱོང་བྱས་ཡིག་ཚད་བཏང་། སློབ་སྦྱོང་སྒང་ལ་ཧུར་བརྩོན་བྱས། ལས་ཀའི་སྒང་ལ་ཧུར་བརྩོན་བྱས། དགའ་རོགས་ཡང་ཧུར་བརྩོན་བྱས་འགྲིག་གི་རེད། གཅིག་བྱས་ན་ཡོང་མ་རེད། གནའ་རབས་པས། རང་ཆེན་མོ་བྱེད་ཉན་པ་ཆུང་མོ་བྱེད་ཉན་པ། ཆེན་མོ་བྱས་པ་ཡིན་ན་ཁྱོ་ག་ཆུང་མོ་ཞིག་འཚོལ་དགོས་རེད། དམིགས་བསལ་རྒྱབ་ཡག་ཡོད་མ་རེད་ད། དམིགས་བསལ་རྒྱབ་པ་ཡིན་ན་ལམ་སང་ཕུད་ཀྱི་རེད། ཆུང་མོ་བྱས་པ་ཡིན་ན་ཉིན་ལྟར་ཕྱེ་མར་པད་མ་བཙུགས་རེད། མ་ཟད་ཆེན་མོ་བྱས་ནའི་འདྲ་ཆུང་མོ་བྱས་ནའི་འདྲ། ཁྱོ་གས་དགའ་པོ་བྱས་པས་འགྲིག་གི་ཡོད་མ་རེད་ད། ད་དུང་སྒྱུག་མོ་དགའ་པོ་ཡོང་བ་བྱེད་དགོས་རེད། ཏོན་ཧྥེ་ཁྲོན་པའི་ནང་ག་འདྲས་སེ་གཡུག་རེད་ཨ། རང་སོ་ག་དེ་འདྲས་བྱས་ན་ཐེངས་བརྒྱད་ཙམ་གཡུག་ཚར་བ་རེད། ཨ་མ་ལགས། ཨ་ཅག་ལགས། ང་འགྲོ་གི་ཡིན་ད། ཨ་ཙི་ཚ་ལུ་མ་ཟས་བྱེད་རྒྱུ་ད། མེད་ལགས། སྐུ་གཟུགས་ཐུགས་ཅག་གནང་ལགས། ཡོ་ཡོ། བར་དུ་ངས་ལྟ་ག་སླེབས་ཡོང་། ཡོ། ཅིན་ཅུན་འགྲོ་གི་སྐྱེལ་ག་རྒྱུ་ད། ལགས་སོ། ཨ་མ་ལགས། ཁྱེད་རང་བཞུགས་ད། བཞུགས། ཡོ། བསྡད་ག་ཤོག་ཨ། ལགས་སོ། འགྲོ། ཨ་ཙི། མཚོ་མོ་ལགས། ཨ་ཙི། ཨ་ཅག་ལགས། རེད་འདུག་པིང་པིང་། ད་རེས་རང་པཱ་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན་ད། ཅིན་ཅུན། ལགས། པིང་པིང་པཱ་ལགས་ལ་ཐུགས་རྗེ་ལེགས་འབུལ་ཞུ་གི་རེད་ད། ཅིན་ཅུན། ད་པེ་ཅིན་འགྲོ་ཆོག་མ་ཡོང་ང་། ཐག་རིང་པོ་དེ་འདྲས། རང་ཨ་མ་ན་ཚ་དེ་རང་དྲན་ཙང་རེད། ད་ག་བསྡད་རྗེས་ལས་ཀ་བཟོས། ཨ་ནི་ཨ་མའི་ན་ཚ་དྲག་འགྲོ་གི་རེད། བྱས་ན་ཁྱེད་གཉིས་ཤོད་ཤིག་ང་འགྲོ་གི་ཡིན་ད། སྡོད་ཨ། དགོང་དག་ང་ཚོའི་ནང་ལ་ཤོག་ཨ། པཱ་ལགས་ཀྱིས་འཚོལ་གནང་གི། ང་འཚོལ་གནང་གི། རང་གི་ཨ་མ་ལགས་ཀྱིས་གསུངས་མ་བྱུང་ངས། ཨོ། གསུངས་མ་བྱུང་། ཨ་མ་ལགས། ཨོ། པིང་པིང་གིས་པཱ་ལགས་ཀྱིས་ང་འཚོལ་གནང་གི་ཟེར་ཡག་ག་རེ་ཡིན་ན། འདི་ངའི་བསམ་འཆར་ཡིན། ང་ཚོས་མི་ལ་ཐུགས་རྗེ་ལེགས་འབུལ་ཞུ་བར་འགྲོ་དགོས་རེད་པ། དགོང་དག་མཉམ་དུ་འགྲོ་ཨ། ཨ་ནི། ལན་ཅེ་དེ་རིང་ཡོང་གི་ཡོད་རེད་ད། ངས་ཤེས་ཀྱི་ཡོད། ལན་ཅེ་གསོ་ཡག་དུས་ཚོད་འཐུས་ཤོར་འགྲོ་མ་རེད། ང་ཚོ་ཁ་ལག་བཟས་ཚར་སོང་འགྲོ། ཅན་ཅུན། ངས་རང་ཡང་གསལ་པོ་བཤད་ཡོད་ད། རང་ཨ་མའི་གཟུགས་པོ་དེ་འདྲས། རང་ད་དུང་པེ་ཅིན་འགྲོ་གི་ཡིན་ཟེར་ན་ཡོང་མ་རེད་ད། ཨ་མ་ལགས། ང་ད་ལྟ་གནམ་ཐང་འགྲོ་གི་ཡིན། རྒྱུགས་ཤིག་ཨོ། མོ་རང་བསུས་རྗེས་མགྱོགས་ཚུར་ལོག་ཡོང་གི་ཡིན། ཡོ། མཚོ་མོ་ལགས། ཨ་མ་ལགས་ཕྱག་རོགས་གནང་ཨ། ང་མགྱོགས་ལོག་ཡོང་གི་ཡིན། ཡོ། ཅན་ཅུན་ལ་རྐྱང་ལག་དེ་འདྲ་བཏང་ན་ཡོང་གི་མ་རེད། ད་ད་ལྟ་སྤུ་གུ་ཆེན་པོ་ཆགས་པ་རེད། ང་ཚོས་སྤུ་གུར་བསྟུན་དགོས་རེད་པ། སྤུ་གུས་ང་ཚོར་བསམ་བློ་བཏང་གི་མ་རེད། མི་ཟ་དེ་དངོས་གནས་དཀའ་ལས་རེད་ཤག་སོ་སོའི་སྤུ་གུ་ལ་དཔེ་ལས་བཤད་དགོས་ཀྱི། རྒན་འཁོགས་ཆགས་དུས་གསོ་ཡག་སྒུག་བསྡད་དགོས་རེད་པ། ཨ་ཅག་བུ་མོ་འདི་སླེབས་རྗེས་ཅན་ཅུན་ཁྲིད་པ་ཡིན་ན་ག་འདྲ་བྱེད་ག་ཨ། དངོས་གནས་བཏང་ཉེན་ཡིན་པས། ངའི་ལག་ཐོག་ཁ་པར་ག་པར་འདུག་ཕ་གིར་འདུག་ལེན་རོགས་བྱེད་ད། ཝེ། ཞི་ཧྭ། སྟབས་བདེ་པོ་འདུག་ཤོད་དང་། གནས་ཚུལ་ཆེན་པོ་འདི་འདྲའི་ལྷག་ནས་ང་ཤེས་ཚད་མ་བྱེད་བྱེད། རང་བྲེལ་བ་ཞེ་དྲག་འདུག་ག་སྨན་ཁང་བསྡད་མེད་ན་ཨ་མ་ལགས་མཉམ་དུ་ཡོད་ཟེར་གི། ག་དུས་ཡིན་ན་སྐད་ཆ་ཚིག་གཉིས་བཤད་པ་ག་ལས་ཐུབ་ཀྱི་འདུག་འོ་ན་ང་སྔ་སེ་བཤད་དགོས་རེད་པ། ཁྱད་པར་ཡོད་རེད་པས། ངས་སྔ་ས་ནས་རང་བཤད་ན་རང་གིས་ག་རེ་བྱེད་ཐུབ་རེད། རྒན་ཡིན་ལགས་ཀྱིས་ཞིབ་འཇུག་ཚན་ཁང་ལ་དོ་དམ་གནང་གི་ཡོད་རེད། ངས། མི་དེ་སྐོར་མ་ཤེས་ཡོང་འདུག་གས། ག་རེ་བྱས་སོང་། མི་དེ་རེད། ངའི་དཔྱད་རྩོམ་བཀག་མཁན་མི་དེ་རེད། བཀག་བྱུང་ཟེར། རང་གིས་ཕོག་ཐུག་བཏང་པས། དེ་འདྲས་བྱས་ན་ཨ་ཡོ། ཁོང་ཞིབ་འདྲི་མདོག་ཁ་པོ་ཞིག་འདུག་དེ་སྔ་ངའི་སློབ་གྲོགས་ཨ་ཅག་ཅིག་ལ་ཕྱག་རོགས་གནང་བ་རེད། དེ་སྔ་ངའི་སློབ་གྲོགས་ཨ་ཅག་དེ་གནས་ཚུལ་དེ་འདྲས་ཤིག་ལྷག་པ་རེད། དེ་སྔ་ཨ་ཅག་གིས་ནད་པར་བརྟག་དཔྱད་བྱེད་དུས་ནུ་མའི་སྐྲན་ཕོག་ཤག་ཟེར་ལབ་རེད། གཞུག་གུ་ནད་ཐོག་བརྟག་དཔྱད་བྱེད་དུས་དེ་འདྲས་ཡོད་མ་རེད། ནད་པའི་ནང་མིས་སྨན་ཁང་ཁ་ཚིག་རྒྱག་ཡོང་དུས་ཁོང་གིས་འགན་འཁྱེར་གནང་བ་རེད་ད། ཁོང་གིས་ན་གཞོན་སྨན་པ་དེ་ཚོ་ལས་སླ་པོ་ཡོད་མ་རེད། གནས་ཚུལ་ལྷག་སྲིད་ཀྱི་རེད། ནུ་མའི་སྐྲན་ཕོག་ཡོད་མེད་ལྟ་དུས་ཤེལ་སྒོང་ལ་ལག་པ་འཆང་པ་ནང་བཞིན་སྨིན་དང་མ་སྨིན་ལམ་སང་ཤེས་ཆོག་དེ་འདྲས་ཡོད་མ་རེད་གསུངས་ཤག་ངས་བལྟས་ན་ཁོང་མི་བཟང་པོ་ཞིག་འདུག་མི་འདི་དང་རང་སློབ་གྲོགས་ཨ་ཅག་འབྲེལ་བ་གང་ཡིན་ཤེས་ཀྱི་པས། མོ་རང་རོགས་བྱས་ནས་ང་རོགས་བྱེད་མདོག་ཁ་མ་རེད། འདི་ག་ཚོད་རེད། ད་འགྲིག་འགྲིག་གནས་ཚུལ་དེ་འདྲ་ཆགས་ཚར་རེད་རེད་པ། ད་ད་ལྟ་འགྱུར་ལྡོག་གང་བཏང་ཐུབ་མ་རེད། ད་མ་ཤོད་ད། བྱས་ཙང་རང་གིས་ང་སྔ་སེ་བཤད་དགོས་རེད། ངས་རང་ལ་ག་འདྲ་བཤད་དགོས་རེད། ཉིན་ཤས་གོང་ལ་རང་ཨ་མ་ལགས་སྨན་ཁང་སླེབས་རྗེས་རང་རོགས་པ་བསྡད་ཡོད་རེད། ངས་ག་འདྲ་བཤད་དགོས་རེད། ཁ་པར་ནང་གསལ་བཤད་ཐུབ་རེད། རང་ཨ་མ་སྨན་ཁང་ནས་ཐོན་ཚར་ནས་རང་བྲེལ་བ་ཚར་ཕྱིན་སོང་། ཉིན་ལྟར་ཁོང་དང་མཉམ་དུ་བསྡད་དགོས་ཀྱི། འགྲིག་སོང་། ད་བཤད་མོ། ཡང་སྐད་ཆ་ལྡབ་སྐྱོར་གྱི། ཉི་མ་གཅིག་ལ་ཐེངས་གསུམ། ཐེངས་རེ་རིལ་བུ་ལྔ་དེ་ཉི་མ་གཅིག་ལ་ཐེངས་གསུམ། ཐེངས་རེ་རིལ་བུ་15་བྲིས་ཉེན་ཡོད་རེད་པས་ཨ། སྐབས་དེ་དུས་མགོ་རྨོངས་སོང་ཟེར་གི། ང་ན་བ་ཁོ་ཅན་ཅུན་ཕྱིན་ཙང་བསམ་བློ་གཞན་དག་བཏང་བ་འདྲ། སྡུག་མ་ཁྱོད་ཉན་རང་རེད། སློབ་ཐོན་ལག་ཁྱེར་སྤྲད་ཡོད་མ་རེད། སློབ་གྲྭ་ཆེན་མོ་སྟོང་པ་རེད་པ། སློབ་གྲྭས་བྱེད་སྟངས་ངན་པ་ཞེ་དྲག་བྱས་འདུག་ག། ལོ་མང་པོ་དེ་འདྲའི་སློབ་གྲྭ་ཕྱིན། ཏན་ཏན་མི་ལ་ཁ་བྲལ་ནམ་བྲལ་བསགས་པ་རེད། ང་སྨན་ཁང་ལས་ཀ་མི་ལོ་མང་པོ་བྱས་པ་རེད། ངས་ཧ་གོ་མ་རེད་པས། གནས་ཚུལ་དེ་འདྲའི་མི་མ་ཤེས་པ་བྱས་བག་ཆགས་ངན་པ་བཞག་མེད་པ་ཡིན་ན། ངོས་ལེན་ཡིག་བྲིས། དངུལ་ཏོག་ཙམ་བཅར་ན་ད་ག་རེད། ནོར་འཁྲུལ་མ་ཤོར་མཁན་སུ་ཡོད་རེད། ཧ་ཐོག་ན་ལོ་གཅིག་ཐོལ་པ་བསྡད་རྒྱུ་རེད་པ། ད་དེ་འདྲས་ད་སྟབས་ཡག་རེད། རང་དང་མཉམ་དུ་ཅན་ཅུན་ཧབ་ཐོབ་རྒྱབ་མཁན་ཡོད་མ་རེད། མོ་རང་པེ་ཅིན་ལ་བསྡད་ཐུབ་མེད་པ། སྟབས་ག་རེ་ཡག་པོ་རེད། ད་རེས་ཡོང་ཡག་དེ། ཅན་ཅུན་ཧབ་ཐོབ་རྒྱབ་ག་ཡོང་ཡོད་མ་རེད། ང་ཚོ་གཉིས་ཀ་ཡོང་བ་རེད། དེ་ལས་སྡུག་གི་རེད་པ། འོ་རེད། ད་ག་རེད་པ། མི་ཧབ་ཐོབ་རྒྱབ་ཡག་དེ། མོ་རང་གིས་རྒྱབ་ཐུབ་མདོག་ཁ་མ་རེད། རང་གིས་ད་ལྟ་ཅན་ཅུན་སེམས་པ་ཨོ་སི་བཀུག་ཡོད་རེད། སྐབས་དེ་དུས་རང་གིས་ན་ཚ་བཏབ་བྱས་ཉིན་རེ་དེ་གང་གཅིག་ཉལ་བ་ཡིན་ན། ཅན་ཅུན་ནང་དེ་ནས་ཐོན་གྱི་མ་རེད། ཡིན་ནའི་བུ་མོ་དེས་ཁྱེད་ཚོ་གཉིས་ཀ་ཡོང་བ་ཡིན་ན། ཨ་ནི་འདི་སྐྱོ་པོ་སོང་ཚར་རེད། རང་བུ་རུ་གཉིས་ཀ་ཡོང་བ་རེད། རང་གིས་ཕུད་ན་ཡོང་གི་རེད་པས་ཨ། དེ་འདྲ་བྱས་ན་ཡོང་ཨ་ཡོང་། གཙོ་བོ་དེ། བུ་མོ་དེ་དང་ང་ཚོའི་ཅན་ཅུན་འཚམ་པོ་མི་འདུག། བྱས་ན། པིང་པིང་དང་འཚམ་པོ་འདུག་གས་ཨ། ངས་བྱས་ན་པིང་པིང་གིས་ཅན་ཅུན་ལས་དགའ་པོ་འདུག། ཡིན་ནའི་ད་ད་ལྟ་མཐུག་པོ་དཀྲུག་མཁན་ཞིག་སླེབས་མ་སོང་བས་ད་དེ་འདྲས། ངས་རང་ལ་ཐབས་ཤེས་ཤིག་བཏང་། སྐད་ཆ་གསལ་བཤད་ཡིན་ད། རྗེས་མ། ང་གང་བྱེད་ཡག་ཡོད་མ་རེད་ད། ཨ་ཙི། ཤོད་ད་ཤོད་ད། མ་གཞི་བྱས་ན། ཨ་མ་ལགས་ཀྱིས་སྙུང་གཞི་ཏོག་ཙམ་དྲག་པའི་རྗེས་ལ་པེ་ཅིན་ལོག་རྩིས་ཡོད། ངས་ག་འདྲས་ཞུ་དགོས་མེད་བསམ་བློ་བཏང་ཚར། པེ་ཅིན་གོ་སྐབས་མང་པོ་ཡོད་རེད། ང་གཉིས་ཀྱིས་ཐུན་མོང་ཐོག་འབད་བརྩོན་བྱས་རྗེས་ཨ་མ་ལགས་པེ་ཅིན་ཚུར་བསུ་ཡིན་ཞུ་རྩིས་ཡོད། ད་གང་འདྲ་རང་ལྟོས་ད། ང་ཨ་མ་ལགས་ཁོང་ལ་ག་འདྲས་ཞུ་དགོས་རེད། རང་ང་ཚོའི་སྨན་ཁང་བསྡད་ཡག་དང་ཡང་ན། འབུམ་རམས་པའི་ཡིག་རྒྱུགས་དང་། ང་རང་གཉིས་པེ་ཅིན་བསྡད་པ་ལས་སླ་པོ་རེད། མ་མཐའ་ལས་རང་གཏན་འཇགས་ཡོད་རེད་པ། ཡིན་གཅིག་པེ་ཅིན་བསྡད་དགོས་ཡ་ག་རེ་ཡོད་རེད། ཡ། རང་པེ་ཅིན་ལ་དགའ་པོ་ཡོད་མ་རེད་པས། ད་ང་ད་ལྟ་དགའ་པོ་མེད། ཡ། རང་གིས་བཤད་སྟངས་དེ་འདྲས། དགའ་པོ་ཡོད་ཆོག་ཆོག་དང་མེད་ཆོག་ཆོག་དེ་འདྲས་ག་འདྲས་རེད། ཨ་ནི་རང་ཤོད་དང་ང་ག་འདྲས་བྱ་དགོས་རེད། དོན་དག་དེ་འདྲས་ཆགས་ཚར་བས་ང་ག་འདྲས་བྱ་དགོས་རེད། ངས་དངོས་གནས་མགོ་ཚོས་མ་སོང་། རང་གིས་45 45བྱེད་ཡ་ག་རེ་ཡིན་ན། ཝེ། སླེབས་ཚར། ལམ་སང་ཡར་ཡོང་གི་ཡིན། འགྲིག་སོང་། ད་ཡར་ལོག་འགྲོ། ཨ་མ་ལགས་ཁོང་སྒུག་བཅུག་ཡོད་རེད། ག་བྱས་སོང་། ཡང་ངས་རང་ལ་ཕོག་ཐུག་ག་རེ་བཏང་ཆོག། རང་ཤོད་ད། རང་ག་ག་ལ་ང་མ་ཤེས་དེ་འདྲས་ཡིན་ནས། རང་གིས་ང་སེམས་གསོ་དང་སྐད་ཆ་བཤད་ཡི་ཤེས་མི་འདུག། ངས་རང་གི་ཆེད་དུ་བསམ་དང་རང་གི་ཆེད་དུ་དངངས་འཚབ་བྱེད་ཀྱི་ཡོད་ད། རང་སོ་སོའི་ཆེད་དུ་དངངས་སྐྲག་ལངས་ཀྱི་ཡོད་རེད། ངས་ང་རའི་ཆེད་དུ་དངངས་སྐྲག་ག་རེ་བྱེད་དགོས་རེད། ཡོང་གི་ཡོད་ད། ལ། ལེགས་སོ་ལེགས་སོ། ཤེས་སོང་། མགྱོགས་བྱེད་འགྲོ། ཨ་མ་ལགས་ཁོང་ཡང་དེ་མེད་འདྲ། མགྱོགས་འགྲོ། ངས་ཁྱེའུ། འགྲིག་སོང་། ཁྱེད་ཕྱི་མ་རེད། ད་འགྲོ་བྱེད། མགྱོགས་འགྲོ། ཀུ་ཅོ་ཁྱེད། རང་གི་བུ་ལ་རང་བརྩི་བཅུག་རེད། བུ་གསོ་ཡ་དེ་རྒན་འཁོགས་བྱས་དུས་སོ་སོ་ལྟ་རྟོག་བྱེད་མཁན་ཞིག་ཡིན་ན་བསམ་གྱི་ཡོད་རེད་པ། རྒན་འཁོགས་བྱས་དུས་བུས་ཇུས་གཏོགས་མ་བྱས་བྱས། མནའ་མ་ལོ་ཆུང་ཆུང་སྙིང་རྗེ་མོ་དེ་ཚོ་དགའ་པོ་བྱེད་དུས། འདི་ཁུངས་ལུང་མེད་པ་རང་མ་རེད་པས། དེ་འདྲས་ཡིན་ན། སུས་བུ་གསོ་གི་རེད། ཁྱི་གསོས་པ་དགའ་གི་རེད། ང་ཚོའི་མི་མནའ་མ་བྱས་བྱས་ཡོང་བ་རེད་པ། མནའ་མ་ག་འདྲས་ཡིན་མེད་ལྟ་དགོས་རེད། པིང་པིང་བཟོ་འདྲ་དེ་འདྲས་ཡིན་ན། བཤད་དགོས་ཡག་ཁྱོན་ནས་ཡོད་མ་རེད། ད་ཡིན་ནའི་ལན་ཅིག་རག་མ་རེད་ད། ངས་རང་བཤད་འོ། ཉོན་དང་བྱས། ཐུག་ད་ག་ཉ་བཤའ་དགོས་རེད། ཉ་ཨེ། ཉ་བཤའ་དགོས་རེད། ཤེས་མ་གཏོགས་མནའ་མ་བསུས་ཚར་ནས་རང་ཁ་འཇིང་པའི་ཁ་ཞུམ་གི་རེད། ཨ་མ་ལགས། ཨོ། ཉ་ཅོ་ཨ། མ་ཉོ་ཞིག་ལོག་ཅིག་མ་ཉོ་ད། ཨ་ཙི། ཡོང་པས། ལགས། དེ་ངའི་དགའ་རོགས་ལན་ཅེ་རེད། ཡོང་པས། ཞེ་པོ་སྒུག་པ་ཡིན་ད། ཡ། མགྱོགས་མ་ཤོག་ད། ཨ་མ་ལགས། ག་རེ་གནང་སོང་། ཨ་མ་ལགས། ག་རེ་གནང་སོང་བྱས། ཨ་ཙི། ལན་ཅེ་ཡོང་པས། ཨ་ཅག་ལགས། ངའི་གཟུགས་པོ་འདི་དངོས་གནས་ཁྱེད་ཚོ་སུན་པོ་ཞེ་དྲག་བཟོས་སོང་ཨ། ངས་ཚང་མ་གོ་ཐོས་བྱུང་། ཧན་ཆང་གིས་ཚང་མ་ང་བཤད་བྱུང་། རང་དོན་དག་འདི་དངོས་གནས་ང་རང་འགྲིག་མ་སོང་། ང་ན་ཡག་དུས་ཚོད་ཏག་ཏག་བསྡད་མི་འདུག་རང་གིས་སོ་སོ་གང་བྱེད་འོང་མ་རེད། ལྟོས་དང་། ལིན་ཅེ་གནས་ཚུལ་གོ་བ་དང་སོ་སོ་གང་བྱེད་རྗེས་ཡང་ཁྲག་ཤེད་མཐོར་ཕྱིན་སོང་། ཨ། ཁྱེད་རང་ག་རེ་འདུག་མགོ་ཡུ་འཁོར་གི། མགོ་ཡུ་ཞེ་དྲག་འཁོར་གི། དབུགས་ཡང་ལྡང་པས། ཨ་རོ། ངས་རང་བཤད་འོ། ན་ཚ་འདིའི་རིགས་སྨན་བཅོས་བྱེད་པ་དང་སྦྲགས་ངལ་གསོ་རྒྱག་པ་རེད། གཙོ་བོ་ངལ་གསོ་རྒྱག་པ་རེད་ད། འོ་ཙི་ཡག་པོ་བྱུང་བ་རེད། ལིན་ཅེ་སླེབས་ཙང་སྨན་པ་སྦྱང་མཁན་རེད་པ། དགོང་དག་རང་དཀའ་ལས་ཏོག་ཙམ་བརྒྱབ་བྱས། ཨ་ཅག་ལ་ལྟ་རྟོག་བྱེད་ཨ། དོན་དག་ག་རེ་ཡོད་ནའི་ཅིན་ཅུན་སྐད་གཏོང་ཡོང་འདུག་གས། གཡུག་ཞིག་ན་བསམ་ལ་མཚན་ལ་ངའི་ཨ་མ་ལགས་ལ་གཡོག་རྒྱུག་ཆོག་ཨ་ཙི་རང་ག་པར་ཡོང་གི་རེད། མ་གཞི་ནས་སྟབས་བདེ་པོ་མེད་པ། ལིན་ཅེ་ཕྱིའི་མི་ནི་མ་རེད། རྔམ་བརྗིད་མ་གཏོགས་ང་ཚོའི་ནང་མནའ་མ་རེད་པ། སྒྱུག་མོ་ཞབས་ཕྱི་ཞུ་འོས་པ་ཅིག་རེད། དགོས་ཡ་མི་འདུག་ང་རང་ཡོང་པ། ཨ་ཅག་འཛེམ་མ་བྱེད་ད། ལིན་ཅེ་པེ་ཅིན་ནས་ཡོང་ཡག་འདི་ཁྱེད་ཚོའི་ནང་ལ་མགྲོན་པོ་ཆགས་ཡོང་བ་རེད་པས། མི་ཚོས་རང་ན་བ་ཤེས་ཙང་སྙིང་ཁུང་སེམས་པ་ཅིག་བཅངས་བྱས་ཡོང་བ་རེད་ད། སྙིང་ཁུང་བྱས་བཅུག་རེད་པ། ལིན་ཅེ། རང་གསོ་རིག་སྦྱང་མཁན་སོང་ཙང་ནད་པར་ལྟ་རྟོག་བྱེད་ཤེས་ཀྱི་རེད་པ། བྱས་ན་སྟབས་ཡག་ཅིན་ཅུན། ང་གཉིས་འབྲས་ཉོ་ག་འགྲོ། ཁྱེད་ཚོ་ནང་འབྲས་བཙོ་རོགས་བྱེད་ཀྱི། ལགས་སོ། ཅིན་ཅུན་མགྱོགས་འགྲོ། ཨ་མ་ལགས་ལ་ཆིབས་གང་ཞུ་ཡ། མགྱོགས་མགྱོགས། ཨ་ཅག་ལགས་ཆབ་མཆོད་ད། ཅིན་ཅུན། སོ་མོས་བྱས་ན་རང་སྐྱེད་ཚལ་པའི་དགའ་རོགས་འདི་པིང་པིང་དང་བསྡུར་ཡག་མི་འདུག་གང་ཅིའི་ཐད་བསྡུར་ཡག་མི་འདུག་པིང་པིང་ལྟོས་དང་། པ་ཕ་སྨན་ཁང་ཡོན་ཀྲང་རེད་དེ། ཉམས་ཁྱོན་ནས་མི་འདུག་ང་། རང་དང་རང་ཨ་མ་སེམས་རྩ་འཁོལ་པོ་ག་འདྲས་མི་འདུག་ཨ། བུ་མོ་དེ་གཅིག་ལྟོས་དང་། སེམས་རྩ་འཁོལ་པོ་མེད་མ་ཚད། ད་དུང་གདོང་ལོག་ཅིག་བསྡད་ཡིན། མོ་རང་། མོ་རང་ད་ལྟ་གནམ་གྲུ་བབས་འགྲོ་རེད་པ། མ་གཞི་ནས་གནས་ཚུལ་ཆེན་པོ་དེ་འདྲས་ལྷག་ཙང་། སེམས་པ་སྐྱིད་པོ་ཡོང་གི་རེད་པས། རེད་པ། སེམས་པ་སྐྱིད་པོ་མེད་ཡག་འདི་རྒྱུ་མཚན་རེད་ཨ། ངས་རང་བཤད་འོ། བུ་མོ་དེ་འདྲས་མནའ་མ་བྱེད་ཡག་འཚམ་པོ་ཡོད་མ་རེད། དགའ་ཉེ་བྱས་ནི་ཡིན་འགྲོ། འཚོ་བ་སྐྱེལ་ན་ཡོང་ཡག་མི་འདུག་འཚོ་བ་སྐྱེལ་མཁན་ཡིན་ན་བུ་མོ་སེམས་པ་བུ་ཚོ་དོག་དེ་འདྲས་འཚོལ་རྒྱུ་ཡོད་མ་རེད། ཐུག་བྱེད་པ་དང་སེམས་སྡུག་ཐུག་བྱེད་པ་དང་ངུས། ཉིན་ལྟར་རེ་བཞིན་རང་གིས་ཨོང་ཀོར་ཞུས། སྐྱེས་པ་ཁྱོ་ག་ཅིག་ཉིན་ལྟར་བུ་མོ་གཅིག་ལ་ཨོང་ཀོར་ཞུས་ན་ལས་ཀ་ག་རེ་བྱེད་འདུག་རེད་ཨ། རེད་མ་རེད། རེད་རེད་རེད། ད་ཐེ་ཞིག་ངས་བཤད་པ་འདི་གས་དྲང་པོ་ཡིན་ད། རང་བསམ་བློ་ཡག་པོ་བྱས་གཏོང་ཞིག་རང་དངོས་གནས་ག་གེ་མ་དགོས་པར་ང་ཚོའི་ཅིན་ཅུན་མནའ་མ་ཡོང་མཁན་ཡིན་པས་ཨ། ངས་བསམ་བཏང་ཚར། ངའི་པཱ་ལགས་དང་ཨ་མ་ལགས་སོ་ར་བྱས་འཚོ་བ་སྐྱེལ་ནས་ཡག་པོ་ཞིག་འདུག་ཅིན་ཅུན་རང་གི་པཱ་ལགས་མ་རེད་ད། ང་ཚོའི་ཅིན་ཅུན་རང་པཱ་ལགས་སོ་ར་བྱས་བཅུག་འདོད་མི་འདུག་ཚང་མ་རང་ཨ་མའི་ཁར་ཉན། ཚང་མ་རང་ཨ་མའི་དབང་བྱས། རང་ཨ་མའི་ལག་པ་དང་ནང་ལས་ཚང་མ་བྱེད་རྒྱུ། བསམ་བློ་དེ་འདྲས་བཏང་ཡ་བཞག་དགའ་གི་རེད། ད་ལྟ་མནའ་མ་འགྲོ་འདོད་ཡོད་པའི་སྒང་རེད། བུད་མེད་ཅིག་ལ་ཕོག་ཐུག་བྱུང་བ་ཡིན་ན། སྐྱེས་པ་ཁྱོ་ག་བཙལ་བྱས་སོ་སོ་གསོས་ན་བཟང་པོ་ཡོད་རེད། རང་བསམ་བློ་གཏོང་དང་། རང་ཨ་མ་ན་བ་ཉིན་མ་གཅིག་གཉིས་མ་རེད་པ། སྔ་ས་ནས་མ་ཡོང་བ་ག་རེ་ཡིན་ན་ད་ལྟ་གཞི་ནས་ཡོང་ཡ་ག་རེ། མ་ཡོང་གོང་ལ་གསལ་མ་བཤད་བྱས་ཐུག་ཙང་བཤད་ཆོག་ཟེར་ཡ་ག་རེ་ཡིན་ན། ཨ་ཙི། རང་ཨ་མས་རྒན་ལིང་ལགས་ལ་སྐད་ཆ་དྲིས་བྱས་གཞི་ནས་ཤེས་ཤག་མོ་རང་པེ་ཅིན་བསྡད་མ་ཐུབ་བྱས། སློབ་གྲྭ་ནས་ཕུད་ཙང་གཞི་ནས་རང་དྲན་རང་འཇུས་བྱས་བསྡད་འོང་བསམ་པ་རེད། རང་བསམ་པ། སོ་སོ་ཁེ་བཟང་ཞིག་རག་ཤག་བསམ་གྱི་འདུག་གས། མི་ག་གེ་མ་དགོས་པ་རང་དང་ཆང་ས་རྒྱབ་ག་ཡོང་། རང་གིས་རྡོག་ཁྲེས་སྒྲུབ་རེད། སྲུ་མོ་ལགས་ད་མ་གསུངས་ནས་ཡོང་འདུག་གས། ང་དངོས་གནས་རླུང་ལངས་འདུག་བ། རླུང་ལངས་དང་། རླུང་ལངས་དང་ངས་བལྟའོ། ཡང་ཡིན་ཧ་མ་གོ་རང་རེད། འགྲོ་དང་། འགྲོ་དང་། སྲུ་མོའི་ཁར་ཉོན་དང་ངོ་། སྲུ་མོས་རང་ལ་ངན་པ་བྱེད་ཀྱི་མ་རེད། ཡ། ཝང་ཀོང་དེ་ཚུར་སྐྱོར་རྒྱོབ་ཤིག་ཅི་རེད་ཡིན། རང་གིས་ཅི་ཞུ་གི་རེད། ཝང་ཀོང་འགྲོ་དུས་ཕང་པ་རྒྱག་དགོས་རེད། ལྟོས་དང་དེ་ཡ་ཕར་འདི་བཀྲུས་ཤིག་ཧོང་ཀོང་དེ་ལྟོས་ཨ། འདུག་སེ། སྐོར་ར་རྒྱབ་བྱས་བཀྲུ་དགོས་རེད། ཕར་འདི་རྒྱབ་ལྟོས་དང་དེ་འདུག་སེ། འདི་རྒྱབ་དགོས་རེད། འདི་ཤིང་ཏོག་དང་དེ་འདྲ་བཀྲུ་ཡག་རེད། འདུག་སེ་བཀྲུས་ན་གཞི་ནས་གཙང་མ་ཆགས་རེད།